བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་12རྒྱལ་ཟླ་བའི་ཚེས་པ་24དང་སྤྱི་ཟླ་དང་པོའི་ཚེས་པ་29རེས་གཟའ་མིག་དམར་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ཇོར་ཇི་ཧྥེར་ནན་ཌིས་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་མྱ་ངན་དང་འབྲེལ་ཡོད་ནང་མིར་ཐུགས་གསོ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་ཨི་ཟི་རེལ་ནས་འབྱོར་བའི་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་གནང་བའི་སྐོར། བུད་མེད་ཀྱི་ཟླ་མཚན་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཤེས་བྱའི་ལས་རིམ་ཞིག་སྤེལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་ཀྱི་གནད་དོན་ཐོག་ལ་ཤ་ཚ་དང་རྒྱབ་སྐྱོར་ཤུགས་ཆེ་གནང་མཁན། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོར་ཇི་ཧྥེར་ནན་ཌིས་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་དམ་པ་ཁོང་ཡུན་རིང་ནས་སྙུང་གཞི་བཞེས་པའི་རྐྱེན་གྱིས། སྤྱི་ཟླ་དང་པོའི་ཚེས་པ་29ཞོགས་པ་རྒྱལ་ས་ལྡི་ལིར་དགུང་གྲངས་88ཐོག་དགོངས་པ་རྫོགས་འདུག་ཡིད་སྐྱོའི་གནས་ཚུལ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་མྱ་ངན་གུས་འདུད་དང་སྦྲགས་ཤུལ་ལུས་ནང་མིར་ཐུགས་གསོ་ཞུས་གནང་ཡོད་པ་རེད། དམ་པ་ཁོང་གི་སྐུ་ཟླ་ལྕམ་སྐུ་ལི་ལ་ཀ་བིར་ལགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ཐུགས་གསོའི་འཕྲིན་ཡིག་ནང་། དབུ་ཁྲིད་རྣམ་གཉིས་བར་འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་གི་རིང་ནས་འབྲེལ་བ་དམ་ཟབ་ཡོད་པ་མ་ཟད། དུས་ཡུན་འདིའི་རིང་ལ་ཕན་ཚུན་ཡང་ཡང་མཇལ་འཕྲད་གནང་མྱོང་ཡོད་སྐོར་དང་། ལྷག་པར་དུ་ཁོང་ནི་འགྲོ་བ་མིའི་བདེ་སྡུག་ལ་སེམས་ཁུར་ཤུགས་ཆེ་གནང་མཁན་ཞིག་དང་། དྲང་བདེན་ལ་ཡིད་ཆེས་གནང་མཁན་ཞིག་ཡིན་པ་བཅས། ཁོང་ནི་དཔའ་རྩལ་ཅན་གྱི་དབུ་ཁྲིད་ཞིག་ཡིན་པ་གསུངས་འདུག་ད་ག་ནང་བཞིན་དམ་པ་ཁོང་གིས་བོད་ཀྱི་གནད་དོན་ཐོག་ལ་ཡང་ཐོག་མ་ཉིད་ནས་ཤ་ཚ་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། གོ་སྐབས་ནམ་བྱུང་ལ་བོད་དང་བོད་མིའི་དོན་དུ་འཛེམ་ཟོན་མེད་པར་གླེང་སློང་གནང་མཁན་ཞིག་ཡིན་པ་གསུངས་འདུག་ཐུགས་གསོའི་འཕྲིན་ཡིག་དེའི་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇོར་ཇི་ཧྥེར་ནན་ཌིས་མཆོག་དང་མགོན་པོ་གང་ཉིད་མཆོག་ཆོས་ལུགས་ཀྱི་ཐོག་ནས་མི་འདྲ་བ་ཆགས་ཡོད་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་པའི་རྗེས་འབྲང་པ་ཞིག་གི་ངོས་ནས། སྐུ་ཞབས་དམ་པ་མཆོག་སླར་ཡང་རྒྱལ་ཁབ་ལ་སྲི་ཞུ་སྒྲུབ་ཆེད་དང་། ལྷག་པར་དུ་སྐྱབས་མེད་མགོན་མེད་ཚོར་རོགས་སྐྱོར་གནང་ཆེད་དུ། སླར་ཡང་མི་ལུས་ཐོབ་ངེས་ཡིན་ཅེས་ཐུགས་སྨོན་རྒྱ་ཆེ་དང་བཅས། དམ་པ་ཁོང་ནི་དུས་ནམ་ཡང་བརྗེད་ཐབས་མེད་པའི་མཛའ་གྲོགས་ཤིག་ཡིན་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཀྱང་། དམ་པ་ཁོང་ནི་བོད་དོན་ཐོག་གླེང་སློང་ཤུགས་ཆེ་གནང་མཁན་ཞིག་དང་། བོད་ཀྱི་བློ་ཉེ་བའི་གྲོགས་པོ་ཞིག་ཡིན་པ་གསུངས་འདུག་སྲིད་སྐྱོང་མཆོག་དེ་སྔ་ལྡི་ལི་མཐོ་སློབ་ཏུ་སློབ་གཉེར་གནང་སྐབས་སུ་དུས་སྟོན་ཁག་མང་པོའི་ཐོག་དམ་པ་ཁོང་དང་མཇལ་འཕྲད་བྱུང་མྱོང་ཡོད་པ་དྲན་གསོ་གནང་བ་དང་སྦྲགས། སྐབས་དེ་དུས་ནས་དབུ་ཁྲིད་ཁོང་གཞུང་འཛིན་ནང་ཡོད་མིན་ལ་མ་ལྟོས་པར། བོད་དོན་བདེན་རྒྱབ་ཤུགས་ཆེ་གནང་མཁན་ཞིག་རེད་ཅེས་གསུངས་འདུག་ལྷག་པར་དུ་རྒྱ་གར་གྱི་བདེ་སྲུང་བློན་ཆེན་གནང་སྐབས་སུ། རྒྱ་ནག་ནི་རྒྱ་གར་གྱི་དགྲ་བོ་ལྟེ་བ་དེ་ཡིན་པ་འགྲེལ་བརྗོད་གནང་མཁན་རྒྱ་གར་གྱི་དབུ་ཁྲིད་ཐོག་མ་དེ་ཆགས་ཡོད་ལ། ད་ལྟ་རྒྱ་གར་བ་ཚོས་ཀྱང་ཁོང་གིས་དེ་སྔ་གསུངས་པ་དེ་དངོས་འབྲེལ་ཆགས་ཀྱི་ཡོད་པ་ཚོར་བཞིན་ཡོད་ཅེས་གསུངས་ཤིང་། ཁོང་དགོངས་པ་རྫོགས་པ་ནི་བོད་མིའི་གྲོགས་པོ་བློས་ཐུབ་ཞིག་མེད་པར་གྱུར་བ་རེད་ཅེས་གསུངས་འདུག་སྐུ་ཞབས་ཇོར་ཇི་ཧྥེར་ནན་ཌིས་དམ་པ་ཁོང་བོད་དོན་ནང་ཐོག་མར་འབྲེལ་བ་བྱུང་སྟངས་དང་། ཁོང་གིས་བོད་དོན་ཐོག་ལ་མཛད་རྗེས་ག་འདྲ་ཞིག་བསྐྱངས་ཡོད་སྐོར། འདི་ནས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བཀའ་འདྲི་ཞུས་སྐབས། དམ་པ་ཁོང་ནི་བོད་མིའི་འཐབ་རྩོད་བརྒྱུད་རིམ་ནང་བསུབ་ཐབས་མེད་པའི་མི་སྣ་གལ་ཆེ་ཞིག་ཆགས་ཡོད་ཅེས་གསུངས་གསལ། ད་རྒྱ་གར་གྱི་འགོ་ཁྲིད་ནང་ནས་ད་གང་ཅི་བོད་དོན་ལ་ཡ་རྒྱབ་སྐྱོར་ཧ་ལས་པའི་གི་ད་ཁོ་རང་མི་ཚེ་ཧྲིལ་པོ་གནང་མཁན་དེ་ཨ་ནི་སྐུ་ཞབས་ད་ཇོར་ཇི་ཧྥེར་ནན་ཌིས་ཆགས་བསྡད་ཡོད་རེད། དང་པོ་ནི་ཁོ་རང་ད་སྐུ་གཤེགས་པའི་དེ་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་ཚང་མའི་གི་ཚབ་ཞུས་བྱས་ཨ་ནི་ཁོ་རང་གི་ནང་མི་ཚང་མ་ལ་ཡ་ང་ཚོས་ཐུགས་གསོ་ཞུ་ཡ་འདུག་ཡིན། རྩ་བའི་ད་ལྟ་ཇོར་ཇི་ཧྥེར་ནན་ཌིས་ཁོ་རང་ག་རེ་ཟེར་དགོས་རེད། ད་ཆབ་སྲིད་ཀྱི་རྒྱབ་ལྗོངས་ཞུས་ན་ཁོ་རང་སོ་ཤི་ལིསྟ་པར་ཊི་རེད། དེ་ད་སོ་ཤི་ལིསྟ་པར་ཊི་དེ་རྒྱ་གར་ནང་གི་སོ་ཤི་ལིསྟ་པར་ཊི་དེ་རམ་མོ་ནོ་ཧར་ལོ་ཧི་ཡ་གིས་བཙུགས་པའི་གི་ད་སོ་ཤི་ལིསྟ་པར་ཊི་དེ་ཚང་མའི་གི་རྒྱ་གར་ནང་ལ་ཅིག་ག་རེ་ཟེར་དགོས་རེད། དེ་བོད་དོན་ལ་ཡ་ཧ་ལས་པའི་གི་སྔོན་མ་ནས་རྒྱབ་སྐྱོར་ཡོད་མཁན་གྱི་མི་སྣ་དེ་འདྲ་ཆགས་བསྡད་ཡོད་རེད། དེ་ད་རྒྱ་གར་གྱི་ད་ཆབ་སྲིད་ཚོགས་པ་ག་པར་ནང་ལ་ཡོད་པ་ཡིན་ནའི་ཨ་ནི་སོ་ཤི་ལིསྟ་གི་རྒྱབ་ལྗོངས་ཡོད་མཁན་དེ་ཚང་མ་བོད་དོན་རྒྱབ་སྐྱོར་གནང་མཁན་ཆགས་བསྡད་ཡོད་རེད། དེ་ད་ཇོར་ཇི་ཧྥེར་ནན་ཌིས་ཁོ་རང་ཨ་ནི་སྐུ་གཞོན་ནུའི་དུས་ནས་སོ་ཤི་ལིསྟ་པར་ཊི་སྤྱི་ཚོགས་ཀྱི་ད་ག་འདི་དེའི་ནང་ལ་ཡ་ཞུགས་བྱས་བྱས། ཨ་ནི་སྤྱི་བཏང་མི་མང་ཉམ་ཐག་རེད། མི་མང་དཀའ་ངལ་ཅན་ལ་ཡ་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་རེད། དེ་ཙང་བོད་ལ་རྒྱ་མིས་བཙན་འཛུལ་བྱས་པ་ནས་བཟུང་བྱས་བྱས་ཁོ་རང་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་སྒེར་གྱི་ངོས་ནས་རེད། ཚོགས་པའི་ངོས་ནས་རེད། དེ་ནང་བཞིན་གྱི་ད་ཅིག་ཁོ་རང་ཚོང་ལས་ཀྱི་ད་ ཊེ་ཌི་ཡུ་ནི་ཡན་གྱི་དེ་འདྲའི་ཁོ་རང་འགོ་ཁྲིད་མང་པོ་བྱས་བསྡད་ཡོད་རེད། དེ་ནས་བཟུང་བྱས་བྱས་བོད་དོན་ཐོག་ལ་ཧ་ལས་པའི་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བསྡད་མཁན་ཆགས་བསྡད་ཡོད་རེད། ད་ལྷག་པར་དོན་ཚན་ཁ་ཤས་ཅིག་ཞུས་པ་ཡིན་ན་ཇོརྗ་ཕར་ནན་ཌིས་ཁོ་རང་གཞུང་འཛིན་གྱི་བློན་ཆེན་གནང་གི་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་པ་ཡིན་ནའི་རེད། ཡང་གྲོས་ཚོགས་འཐུས་མི་མེད་པ་ཡིན་ནའི་རེད། ཚོགས་པ་འདྲ་མི་འདྲ་མང་པོ་ཞེ་ཅིག་ནང་ལ་ཁོ་རང་གིས་ཕར་ཅིག་གི་མཉམ་འབྲེལ་དང་ཡང་ཚོགས་པ་བཙུགས་ཡོད་དེ་མང་པོ་བྱུང་། འདི་ཚང་མའི་གི་སྐབས་དེ་ལ་ཡང་བོད་དོན་ཐོག་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བྱས། བོད་དོན་དེ་གལ་ཆེན་པོ་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་ཡ་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཡང་གུས་བརྩི་ཞུ་ཡ་དེ་ཧ་ལས་པའི་གི་ད་གང་ཅི་རྒྱ་གར་ནང་ལ་ཡང་ཇའི་པྲ་ཀཱཤ་ནཱ་ར་ཡན་ཕར་ཕུད་པའི་གི་ད་ཅིག་ག་རེ་ཟེར་བོད་དོན་ཐོག་ལ་རྒྱབ་སྐྱོར་ཁ་ཞེ་གཉིས་མེད་གནང་མཁན་དེ་ད་ཁོ་རང་ཆགས་བསྡད་ཡོད་རེད་ཞུ་གི་ཡིན། དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ད་ཅིག་ག་རེ་ཟེར་རེད། རྒྱ་གར་ནང་ལ་ད་ང་ཚོ་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་དེ། དེ་ནང་ནས་ད་དཔེར་ན་ང་རང་ཉམས་མྱོང་ཐོག་ལ་ཞུས་པ་ཡིན་ན་1977ལོ་ལ་ཡང་ཨ་ནི་ང་ཚོ་རྒྱ་ནག་གཞུང་ཚབ་སྒོ་ནང་གསུམ་བཅུའི་དུས་ཆེན་སྐབས་དེ་ལ་ཡང་རྒྱ་ནག་གཞུང་ཚབ་སྒོ་ནང་ལ་ངོ་རྒོལ་རྒྱག་པར་ཕྱིན། དེ་དུས་ང་ཚང་མ་འཇུ་བཟུང་བྱས་ཏི་ཧར་ཇེལ་ལ་ཡང་ཏི་ཧར་བཙོན་ཁང་ནང་ལ་ང་ཚོ་བཙུགས། དེའི་སྐབས་དེ་ལ་ཡང་ཇོརྗ་ཕར་ནན་ཌིས་དང་ཁོ་རང་ཚོ་མི་མང་པོ་ཞེ་པོ་ཅིག་ཏི་ཧར་ཇེལ་གྱི་བཙོན་ཁང་ནང་ལ་ཡང་བསྡད། ཨ་ནི་ང་ཚོ་དེ་བཙོན་ཁང་ནང་ལ་ཡང་བོད་དོན་སྐོར་ལ་ཡང་སྐད་འབོད་དང་དེ་འདྲ་བྱས་པའི་སྐབས་ལ་རྗེས་ལ་ཁོ་རང་ཚོ་མར་མཇལ་བའི་སྐབས་ལ་ཡང་ཨ་ནི་ཁྱེད་རང་ཚོ་སྐད་འབོད་བོད་དོན་སྐོར་ལ་ཡང་སྐད་འབོད་བྱས་པ་དང་ཞལ་འདོན་སྐྱོར་བ་དེ་ཚང་མ་ཁོ་རང་གིས་གོ་གི་འདུག་ཅེས་གསུངས་བསྡད། གང་ཅི་འདི་བོད་དོན་ཐོག་ལ་ཡང་ཧ་ལས་པའི་གི་ད་རྒྱབ་སྐྱོར་གནང་མཁན། དེ་རྗེས་ལ་ཨ་ནི་ཁོ་རང་ཇན་ཏཱ་པར་ཊི་ཇན་ཏཱ་གི་པར་ཊི་ནང་ལ་ཡང་གཞུང་གི་བློན་ཆེན་དེ་འདྲ་བྱས་མྱོང་ཡོད་རེད། བློན་ཆེན་ཡིན་པའི་ངོས་ནས་ད་དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་རྒྱ་གར་གཞུང་གི་བློན་ཆེན་དང་དེ་འདྲའི་གི་མི་སྣ་ཆགས་པ་ཡིན་ན་ཡང་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་གནང་ཡ་དང་དངོས་སུ་ཕེབས་ཡ་དེ་ལ་ཏོག་ཙམ་འཛེམ་ཟོན་བྱེད་དགོས་རེད། ཡིན་པས་ནས་ཁོ་རང་དཔེར་ན་ད་རྒྱ་གར་གཞུང་གི་བློན་ཆེན་ཆགས་པ་རེད། བློན་ཆེན་ཆགས་པའི་རྗེས་ལ་ཐེངས་གཉིས་ཆགས་པ་རེད། ད་ལྟ་དཔེར་ན་ཁོ་རང་ཅིག་གི་སྲུང་སྐྱོབ་བློན་ཆེན་ཆགས་པ་རེད། དེ་སྐབས་དེ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་དྷ་རམ་ས་ལ་རེད། ཐད་ཀར་མཇལ་ཁ་བཅར། ཨ་ནི་བོད་དོན་ལ་རྒྱབ་སྐྱོར་ཡོད་གསུང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ལྡི་ལི་དོན་གཅོད་ཀྱི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ལོ་ལྟར་ཞུ་གི་ཡོད་རེད། དེ་སྐབས་དེ་ལ་ཁོ་རང་བློན་ཆེན་ཡིན་བཞིན་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་ཡ་ཕེབས་ཡ་ལ་སོགས་པ་ད་དེ་འདྲའི་ཐོག་བློན་ཆེན་ཡིན་པའི་ཐོག་འཛེམ་ཟོན་མེད་པའི་ཐོག་ལ་ཕེབས་ཡ་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་བོད་དོན་ཐོག་ལ་ཡ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་དེ་ཐོག་ལ་ཡ་མཉམ་ཞུགས་དང་དེ་ལ་རྒྱབ་སྐྱོར་དང་མཐུན་འགྱུར་གནང་མཁན་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ད་སྔོན་མ་ནས་ཅིག་ཡོད་རེད། དེ་ནས་འདི་ཚགས་ཚུད་དང་དེ་ཡག་སུ་བཏང་མཁན་གྱི་ད་འགན་ཤུགས་ཆེན་པོ་ལེན་མཁན་ཅིག་ཇོརྗ་ཕར་ནན་ཌིས་ཁོ་རང་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་རྒྱལ་སྤྱིའི་ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་ད་རིམ་པ་མང་པོ་ཞིག་ཚུགས་བསྡད་ཡོད་རེད། རྒྱལ་སྤྱི་ད་རྒྱལ་ཁབ་འདྲ་མི་འདྲ་ནང་ལ་ཡ་དེ་འདྲའི་ནང་ལ་ཁོ་རང་མཉམ་ཞུགས་གནང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་སེམས་ཤུགས་སྤར་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ལྡི་ལི་ལ་ཡ་ད་གང་ཅི་བོད་དོན་ཐོག་ལ་ཡ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཨ་ནི་ཁོ་རང་ཚོགས་འདུ་ལ་བཅར་ཡ་དང་ཚོགས་འདུ་ལ་ཡ་བཀའ་མོལ་གནང་ཡ་རེད། དེ་འདྲས་བྱུང་བ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཉམས་མྱོང་ཐོག་ལ་ཅིག་ཞུས་པ་ཡིན་ན་དཔེར་ན་སྔོན་མ་ཨ་ནི་མ་ཝ་ལང་ཀ་ཧོལ་ད་དེ་དུས་རྒྱ་གར་ནང་ལ་ཡ་གནས་ཚུལ་ཛ་དྲག་པོ་མང་པོ་ཡོད་རེད། དེ་སྐབས་དེ་བ་ལ་ཨི་མར་ཇེན་སི་སྐབས་དེ་བ་ལ་མ་ཝ་ལང་ཀ་ཧོལ་ལ་ཡ་བོད་དོན་གྱི་ཐོག་ལ་ཡ་ཚོགས་འདུ་རྒྱ་ཆེན་པོ་ཞེ་པོ་ཅིག་ཁོ་རང་གོ་སྒྲིག་གནང་སོང་། དེ་སྒང་ལ་ཡ་ཨ་ནི་རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་ཚོགས་པ་ཚང་མའི་གི་ག་ཟེར་བའི་འགོ་ཁྲིད་རེད། གྲོས་ཚོགས་འཐུས་མི་རེད། མང་པོ་ཞེ་པོ་ཅིག་སྐད་བཏང་བྱས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་ཚོགས་འདུ་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་ནང་བཞིན་ཁོ་རང་གི་དེ་ག་ཟེར་བ་རེད། རྒྱ་གར་འགོ་ཁྲིད་དེ་འདྲའི་གི་ཤུགས་ཆེན་པོ་བྱེད་མྱོང་ཡོད་མ་རེད་བསམ་འདུག་ད་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན། India Constitutional Club ཟེར་རྒྱ་གར་ལྡི་ལིར་ཅིག་ཡོད་རེད། དེ་ནང་ལ་ཡ་ད་དཔེར་ན་ང་ཚོ་ཡང་བསྐྱར་ཨ་ནི་འཛམ་གླིང་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་མ་བཙུགས་གོང་ལ་ཡ་ད་རྒྱ་གར་ནང་ལ་ཡ་དེ་འདྲའི་ཅིག་བཙུགས་ན། ཨ་ནི་དེའི་སྐབས་དེ་ལ་ཡ་རྒྱ་གར་ནང་གི་གྲོས་ཚོགས་འཐུས་མི་རེད། རྒྱ་གར་ནང་ལ་ཡ་ཨ་ནི་ཤེས་ཡོན་ཅན་རེད། རྒྱ་གར་སྲིད་བྱུས་ག་རེ་ཟེར་བ་ད་ཆབ་སྲིད་ཀྱི་དབུ་ཁྲིད་རེད། དེ་འདྲ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་ཡོད་རེད། དེ་ནང་ལྷག་པར་དུ་ཨ་ནི་རྒྱ་གར་གྱི་སྲིད་འཛིན་ཟུར་པ་གི་ཡ་ནི་ཛི་ཡལ་སིང་ཁོ་རང་སྐུ་མགྲོན་གཙོ་བོ་ལ་ཡ་གདན་འདྲེན་ཞུས་ཡོད་རེད། དཔེར་ན་ཆ་བཞག་པ་ན་དེ་འདྲའི་ཐོག་ལ་ཡ་ད་དཔེར་ན་རྒྱ་གར་གྱི་གནད་ཡོད་མི་སྣ་དེ་འདྲ་ཡང་བོད་དོན་སྐོར་ལ་ཡ་དེ་འདྲའི་ཕེབས་ཡ་ལ་ཡ་ཏོག་ཏོག་འཛེམ་ཟོན་གནང་བསྡད་ཡོད་རེད་པ། ཡིན་པས་ནི་ཇོརྗ་ཕར་ནན་ཌིས་ཁོ་རང་རང་གིས་ད་ཐུགས་འགན་བཞེས་བྱས་ཚོགས་འདུ་དེ་གོ་སྒྲིག་ཞུས། དེ་སྒང་ལ་ཡ་ཨ་ནི་གི་ཡ་ནི་ཛི་ཡལ་སིང་སྐུ་མགྲོན་གཙོ་བོ་ལ་ཕེབས་བཀའ་སློབ་གནང་བྱས་ཡ་དེ་དཔེར་ད་ལྟ་བར་དུ་ག་རེ་ཟེར་བ་ད་ཆབ་སྲིད་ཀྱི་ཚོགས་འདུ་དེ་འདྲ་ལ་ཡ་ཕེབས་མྱོང་མཁན་ཁག་པོ་བྱུང་ཡོད་རེད་གསུངས་འདུག་ད་ནང་བཞིན་གྱི་ད་ང་ཚོ་རྒྱ་གར་ནང་ལ་ཡ་ད་གྲོས་ཚོགས་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་རེད། ད་ག་ནང་བཞིན་གྱི་བོད་དོན་སྐོར་ལ་ཡ་ཚོགས་འདུ་འདྲ་མི་འདྲ་མང་པོ་ཞིག་ལས་འགུལ་འདྲ་མི་འདྲ་ཚང་མ་ཕེབས་ཀྱི་ཡོད་རེད། ད་གཅིག་ངས་དྲན་པ་གཅིག་ལ་ཡ་སྔོན་མ་ང་ཚོ་ད་རྒྱ་གར་ནང་ལ་ཡ་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ། Indo-Tibetan Friendship Association ཞིག་སྔོན་མ་ནས་བཙུགས་བྱས་ཡོད་རེད། ད་ལྡི་ལི་དུ་བ་ད་ཚོགས་འདུ་ཡང་སེ་ཚུགས་ཀྱི་ཡོད་རེད་དེ། ལྷོ་ཕྱོགས་ལ་ཡ་ང་ཚོ་ད་རྒྱ་གར་ལྷོ་ཕྱོགས་ག་རེ་ཟེར་དགོས་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དགོས་རེད། ད་Indo-Tibetan Friendship Association འཕགས་བོད་འབྲེལ་མཐུད་ འཕགས་བོད་མཛའ་འབྲེལ་ཚོགས་པ་བཙུགས་བྱས་བྱས་དེའི་སྐབས་དེ་ལ་ཡང་བསྐྱར་སྐུ་མགྲོན་གཙོ་བོ་བྱས་བྱས་ཁོ་རང་ལྡི་ལི་ནས་ཆེད་མངགས་འདི་མ་གི་སྦེང་ལོར་ལ་ཡ་ཆིབས་བསྒྱུར་གནང་བཀའ་སློབ་གནང་ཧ་ལས་པའི་གི་ག་རེ་ཟེར་བ་ད་ང་ཚོ་རྒྱ་གར་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱས་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་བའི་མདུན་སྐྱོད་བྱས་བྱས་མི་ལ་སེམས་ཤུགས་སྤར་ཡ་རེད། ད་ག་ནང་བཞིན་གྱི་དཔེ་སྟོན་བྱས་ཧ་ལས་པའི་གི་ག་རེ་ཟེར་བ་ད་ལྟ་བར་དུ་འདུག་གནང་བཞག་ཡོད་རེད་ཞུ་བ་ཡིན། ད་ལྟ་ནང་བཞིན་གྱི་ད་ལྟ་ཞུས་པ་ནང་བཞིན་རེད། ད་གང་ཅི་ཁོ་རང་དགོངས་པ་རྫོགས་པ་རེད་དེ། ང་ཚོ་བོད་མི་རིགས་ལ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་ཅིག་དང་ཨ་ནི་ང་ཚོ་ག་དུས་ནས་བོད་ཀྱི་ལོ་རྒྱུས་ནང་ལ་ཡ་ད་བརྗེད་ཐབས་མེད་པའི་གི་ཨ་ནི་ལོ་རྒྱུས་ནང་ལ་བསྡད་ཡ་གི་ད་མི་སྣ་ཧ་ལས་པའི་རྒྱ་གར་གྱི་གལ་ཆེན་པོ་ཅིག་རེད་ཞུ་བ་ཡིན། བོད་མིའི་སྒྲིག་འཛུགས་ནས་མྱ་ངན་གུས་འདུད་ཞུ་ཆེད་དུ་སང་ཉིན་རེས་གཟའ་ལྷག་པའི་ཉིན་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གཏན་འཁེལ་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་ཨི་ཟི་རེལ་ནས་འབྱོར་བའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་། གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་ཁ་སང་ཚེས་པ་28ཉིན་བཞུགས་སྒར་རྡ་ས་རྒྱལ་བའི་ཕོ་བྲང་དུ་སློབ་ཕྲུག་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་བཀའ་སློབ་ཀྱི་ཚུལ་དུ། ནང་སེམས་ཀྱི་འཕྲོད་བསྟེན་གོང་འཕེལ་དང་གཞི་རྩའི་འགྲོ་བ་མིའི་རིན་ཐང་བྱམས་པ་དང་བརྩེ་བ། བཟོད་བསྲན་སྙིང་རྗེ་གཞི་ལ་བཞག་པའི་ཐོག་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བླང་དོར་བཀའ་སློབ་རྒྱས་ཤིང་རྒྱས་པ་སྩལ་འདུག། Some scientists, you see, they say basic human nature is more compassionate. It is quite true. The compassion is the basis of our survival. Anger is elimination. མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟུགས་པོ་བདེ་ཐང་ལས་འཕྲོད་བསྟེན་ཡག་པོ་དགོས་པ་བཞིན། ནང་སེམས་ཀྱི་འཕྲོད་བསྟེན་གོང་འཕེལ་དང་བསམ་བློའི་བདེ་སྐྱིད་ལས་ཉོན་མོངས་ཀྱི་བློ་དོར་དགོས་པ་ཡིན་ཅེས་བཀའ་སྩལ་འདུག། We should include hygiene of emotion. This is nothing to do with religion. Simply, is how to take care, beside our physical, our emotion, how to keep our mind more calm, more peaceful. Isn't it? གཞན་ཡང་༸གོང་ས་མཆོག་གིས་སློབ་ཕྲུག་དེ་དག་ལ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་སྟེ། འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས། ཆོས་ལུགས་མཐུན་འབྲེལ། བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་བཅས་ཀྱི་ཐོག་ལ་བཀའ་སློབ་ཞིབ་ཅིང་རྒྱས་པ་སྩལ་བ་མ་ཟད། ཐུགས་བསྐྱེད་དམ་བཅའ་བཞི་པ་དང་གསར་ཤོས་རྒྱ་གར་གནའ་རབས་ཀྱི་རིག་གནས་སམ་ལེགས་བཤད་སླར་གསོའི་ཐོག་ལ་མཛད་ཁུར་ཐོག་ལ་ཡང་བཀའ་སློབ་སྩལ་གནང་ཡོད་པ་རེད། Simply, you see, concern how to be happy days and nights and years. ཡང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་གོ་པལ་པུར་བོད་ཁྱིམ་སློབ་གྲྭའི་ནང་བུད་མེད་ཀྱི་ཟླ་མཚན་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཤེས་བྱའི་ལས་རིམ་ཞིག་སྤེལ་གནང་ཡོད་པ་རེད། ལས་རིམ་འདིའི་བརྒྱུད་ནས་བུད་མེད་སློབ་ཕྲུག་རྣམས་ལ་ཁོར་ཡུག་ལ་གནོད་འཚེ་མི་གཏོང་བའི་ཟླ་མཚན་གཙང་ཁེབས་གྲངས་1300བགོ་འགྲེམས་གནང་བ་མ་ཟད། དེ་འབྲེལ་དཔེ་དེབ་ཁག་ཅིག་ཀྱང་འགྲེམས་སྤེལ་གནང་ཡོད་པ་རེད། ལས་རིམ་འདིའི་དམིགས་ཡུལ་གཙོ་བོ་དེ་འཕྲོད་བསྟེན་བདག་གཅེས་བྱེད་ཕྱོགས་དང་། སློབ་ཕྲུག་བུ་མོ་ཚོར་ཟླ་མཚན་དང་འབྲེལ་བའི་མཁོ་ཆས་མཐུན་རྐྱེན་བསྐྲུན་ཐབས། ད་ག་ནང་བཞིན་ཁོར་ཡུག་གནོད་འཚེ་དང་བྲལ་བའི་ཟླ་མཚན་མཁོ་ཆས་བེད་སྤྱོད་གནང་ཐབས་ཆེད་དུ་ཡིན་པ་རེད། ཕྱོགས་མཚུངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་བལ་ཡུལ་ནང་རྟེན་གཞི་བྱས་པའི་རྣམ་རྒྱལ་འབྲིང་རིམ་སློབ་གྲྭར་ཟླ་མཚན་དང་འབྲེལ་བའི་གོང་ཞུའི་མཁོ་ཆས་ཁག་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་དུ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།